ཞོགས་པ་བདེ་ལེགས། ད་ལག་པ་འཆང་གི་འདུག་ད་འདི་བྱས། ད་ཁ་སང་ང་ཚོ་སེམས་ཙམ་པ་བཀག་བསྡད་ཡ་དེ། མདོ། སེམས་ཙམ་པའི་གི་ལུང་འདྲེན་བྱེད་ཡ་གཅིག་དེ་ཡིན་ས་ཡོད། ད་ཁམས་གསུམ་སེམས་ཙམ་མོ་ཟེར། མདོ་སྡེ་ས་བཅུ་པའི་གི་མདོ་དེ་ཁུངས་དྲངས་ནས་ཆད་སྟོང་བཀག་པ་ཅིག་བཤད་བསྡད་ཡོད་ས་ཡོད་རེད་བ། དེ་ཡིན་དུས་ད་མདོ་སྡེ་ས་བཅུ་པའི་མདོའི་ནང་ལོགས་ལ་ཁམས་གསུམ་སེམས་ཙམ་མོ་གསུང་ཡ་གི་གཞུང་དེ་གི་ཆད་སྟོང་བཀག་པ་གལ་ཆེ་མ་རེད་ཟེར་བ། མདོ་དེ་གི་དོན་དག་དེ་མ་རེད། སེམས་ཙམ་ཟེར་ཡ་གི་ཙམ་སྒྲ་དེ། ད་ཡུལ་སྟེང་ནས་གྲུབ་པ་བཀག་གི་ཡོད་རེད་ཟེར་བ། ད་དབུ་མ་པས་སྒྲུབ་ཡོང་གི་རེད་བ། དབུ་མ་པས་དེ་ཁྱེད་རང་ཚོ་དགོངས་པ་ལེན་སྟངས་དེ་ནོར་གི་ཡོད་རེད། སེམས་ཙམ་ཞེས་པའི་ཙམ་སྒྲ་གིས་ཕྱི་རོལ་དོན་དུ་གྲུབ་པ་བཀག་གི་ཡོད་མ་རེད་ཟེར་བ། རང་ངོས་ནས་གྲུབ་པ་བཀག་གི་ཡོད་རེད། ཕྱི་རོལ་གྱི་ཆོས་དང་ནང་རྣམ་ཤེས་གཉིས་ཀ་ལོ་རང་ངོས་ནས་གྲུབ་པ་བཀག་གི་ཡོད་རེད་མ་གཏོགས། ཕྱི་རོལ་གྱི་ཆོས་བཀག་ནང་རྣམ་ཤེས་བདེན་པར་གྲུབ་པ་བཤད་ཀྱི་ཡོད་མ་རེད། ད་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ཁ་སང་ཡ་གི་མདོ་ལང་ཀར་གཤེགས་པའི་མདོ་དང་མདོ་སྡེ་ས་བཅུ་པའི་མདོ་གཉིས་ཀ་ལོ་ལ་ནི་ཡ་སེམས་ཙམ་སེམས་ཙམ་གསུང་གི་འདུག་བ། མདོ་སྡེ་ས་བཅུ་པའི་མདོ་ན་ཁམས་གསུམ་ནི་སེམས་ཙམ་མོ་གསུངས་ཡོད་རེད། ད་མདོ་སྡེ་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་དེ་རྩ་བ་ཁོ་རང་དེ་རང་འགྲེལ་ནང་དྲངས་འདུག་བ། མདོ་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་ཡ་གསུངས་བཞག་པ་དེ། མགོན་པོ་ཟླ་བ་གྲགས་པ་གིས་འཇུག་པའི་རང་འགྲེལ་གྱི་ནང་ལོགས་ཚུར་དྲངས་བཞག་དེ་རྩ་བ་དེ་དེ་ན་ཡོད་མ་རེད། ངས་མར་ཞུ་ཆོག་པ་ཞིག་རེད་བ། གང་ཟག་རྒྱུན་དང་ཕུང་པོ་དང་། དེ་བཞིན་རྐྱེན་རྣམས་དབུགས་དུས་མཐའ་དང་། གཙོ་བོ་དབང་ཕྱུག་བྱེད་རྣམས་ག་ས་གཙོ་བོ་དབང་ཕྱུག་བྱེད་པོ་རྣམས་སེམས་ཙམ་དུ་ནི་ངས་བཤད་དོ་གསུངས་འདུག་བ། དེ་ཡིན་དུས་ག་ལ་ད་ཕྱི་རོལ་མུ་སྟེགས་པ་གི་གྲངས་ཅན་པ་དང་དབང་ཕྱུག་གི་རྗེས་སུ་འབྲང་མཁན་གྱི་མུ་སྟེགས་པ་དེ་ཚོ་གིས་ག་རེ་བཤད་པ་རེད་ཟེར་ན། བྱེད་པ་པོ་སྤྱི་གཙོ་བོ་དང་བྱེད་པ་པོ་དབང་ཕྱུག་རེད་བཤད་ཀྱི་ཡོད་རེད། ད་བཅོམ་ལྡན་འདས་རང་ཉིད་ཀྱིས་ག་རེ་ཞིག་དགོངས་པ་ག་རེ་གསུང་གི་ཡོད་ལབ་ན། གང་ཟག་ཡིན་ནའི་འདྲ། གང་ཟག་གི་རྣམ་ཤེས་ཀྱི་རྒྱུན། དེ་བཞིན་དུ་ད་གང་ཟག་ཡོང་ཡག་གི་རྒྱུ་དང་རྐྱེན་མང་པོ་ཞིག་ཡོང་གི་རེད་བ། དེ་ཚོའི་དེ་ནས་ང་ཚོའི་ས་རྡུལ་ཚུ་དེ་འབྱུང་བ་བཞི་གི་རྡུལ། ད་དེ་འདྲའི་ཅིག་གི་གང་ག་ལོ་ག་ནས་གྲུབ་ཀྱི་རེད་ལབ་ན་སེམས་ལ་བརྟེན་ནས་གྲུབ་ཀྱི་རེད་ཟེར། ད་སེམས་ཅན་གྱི་སེམས་ལ་བརྟེན་ནས་དེ་ནས་ཅིག་གི་ཕྱི་གི་བཀོད་པ། ཕྱི་ནང་གི་ཕུང་པོ། ནང་གི་འཇིག་རྟེན། ཕྱི་གི་འཇིག་རྟེན། ད་བཀོད་པ་སྣ་ཚོགས་པ་ཐམས་ཅད་ལ་ག་ནས་ཡོང་གི་ལབ་ན་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་བྱེད་པ་པོ་སེམས་རེད་ཟེར་ངས་བཤད་ཀྱི་ཡིན་གསུངས་རེད་བ། ད་ཕྱི་རོལ་མུ་སྟེགས་པ་ལ་སོགས་པ་སྤྱི་གཙོ་བོ་དང་དབང་ཕྱུག་ལ་སོགས་པ་དེ་བྱེད་པ་པོ་བཤད་ཀྱི་ཡོད་རེད། དེ་མ་རེད། ད་འཇིག་རྟེན་བྱེད་པ་པོ་བཞག་དགོས་བྱུང་ན་སེམས་ཙམ་རེད་མ་གཏོགས་སེམས་ཁོ་ན་རེད་མ་གཏོགས་སེམས་ལས་གཞན་པའི་གི་བྱེད་པ་པོ་ཞིག་ཡོད་མ་རེད་ཟེར། ད་ངས་བཤད་ཀྱི་ཡིན་ཟེར། ད་མདོ་སྡེ་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་སེམས་ཙམ་ཟེར་ཡག་གི་སེམས་ཀྱི་སྟོབས་ཀྱིས་གྲུབ་པ་ཅིག་མ་གཏོགས། ཕ་རོལ་ཡུལ་ངོས་ནས་གྲུབ་པ་ཅིག་མེད་པ། ཨ་ནི་སེམས་ལས་གཞན་པའི་གི་ཨ་ནི་བྱེད་པ་པོ་གང་ཟག་བྱེ་བྲག་པ་ཅིག་དང་ཆོས་གཞན་པ་བྱེ་བྲག་པ་ཅིག་ཡོད་མ་རེད་ཟེར། ད་དེ་ལང་ཀར་གཤེགས་པའི་མདོའི་ནང་ལོགས་དེ་གསུངས་ཡོད་རེད། དེ་ཡིན་དུས་ག་ལ་ད་སེམས་ཙམ་པ་ལ་ཡང་ལང་ཀར་གཤེགས་པའི་མདོའི་ནང་ལོགས་སེམས་ཙམ་གསུང་ཡ་དང་མདོ་སྡེ་ས་བཅུ་པའི་མདོ་ནང་སེམས་ཙམ་གསུང་ཡ་དེ་ཆད་སྟོང་བཀག་པ་ལ་བཤད་ཀྱི་འདུག་བྱས་ནས་དེའི་མདོའི་དོན་དེ་དེ་མ་རེད་ད་ཟེར་བ། ཆད་སྟོང་བཀག་གི་ཡོད་མ་རེད། ནང་རྣམ་ཤེས་དང་ཕྱི་རོལ་ཡུལ་དངོས་པོ་གཉིས་ཀ་ལོ་རང་ངོས་ནས་གྲུབ་པ་བཀག་པ་དེ་མདོ་དེ་གི་དོན་རེད་མ་གཏོགས་ཆད་སྟོང་བཀག་པ་དེ་མདོ་ཡི་དོན་མ་ཡིན་ཟེར། ད་ཁ་སང་རྩ་བ་མཚམས་དེ་དེ་རེད་རེད་བ། དེའི་རྩ་བ་དེ་མར་ཀློག་པ་ན། དེ་ཉིད་རྒྱལ་ལ་སངས་རྒྱས་མཉེས་བྱས་ཤིང་ཟེར། དེ་བཞིན་སེམས་ཙམ་གཙོ་གྱུར་འཇིག་རྟེན་ལ། མདོ་ལས་སེམས་ཙམ་ཞེས་གསུངས། གསུངས་དེ་ནི་འགོག་པ་འདི་དག་མདོ་ཡི་དོན་མ་ཡིན། ད་མདོ་དེ་མདོ་སྡེ་ས་བཅུ་པའི་མདོ་དང་མདོ་སྡེ་ལང་ཀར་གཤེགས་པའི་མདོ་གཉིས་ཀ་ནང་ལོགས་ལ་སེམས་ཙམ་ངས་བཤད་དོ་གསུང་ཡག་གི་སེམས་ཙམ་བཤད་ཡ་དེ་གཟུགས་བཀག་པ་དེ་དོན། གཟུགས་བཀག་པ་དེ་མདོ་ཡི་དོན་མ་རེད། གཟུགས་བཀག་པ་ཟེར་དུས་ནང་རྣམ་ཤེས་ལས་ལོགས་སུ་ཅིག་གཟུགས་གྲུབ་མེད་པ་བཤད་ཡ་ཅིག་འདུག་དེ་མདོ་དེ་གི་དོན་མ་རེད། འོ་མདོ་དེ་སེམས་ཙམ་པ་གིས་ནང་རྣམ་ཤེས་ལས་ལོགས་སུ་གཟུགས་ཡོད་གྲུབ་ཀྱི་མ་རེད་ཟེར་བ། གཟུགས་དེ་རྣམ་ཤེས་ཀྱི་སྟོབས་ཀྱིས་གྲུབ་པ་རེད། ཕྱི་རོལ་དོན་དུ་གྲུབ་པ། ཕྱི་རོལ་དོན་དུ་གྲུབ་ཀྱི་མ་རེད་གསུང་ཡ་དེ་ད་མདོ་དེ་གཉིས་ཀྱི་དོན་དག་མ་རེད། ཁྱེད་རང་གིས་མདོ་དེ་གི་དོན་དག་བཤད་ཀྱི་འདུག་དེ་ནོར་རེད་གསུང་གི་རེད་བ། དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡང་ད་ཐེངས་སེམས་ཙམ་པ་ཁྱོད་ཀྱི་ལུགས་ལྟར་ན། ཆད་སྟོང་འགོག་པ་ལ་བཞག་པས་ན། ཆད་སྟོང་མདོ་དེ་གཉིས་ཀྱི་དོན་དེ་རེད་བ། སེམས་ཙམ་པ་ག་རེ་ཟ། མདོ་སྡེ་ས་བཅུ་པ་དེ་དང་ལང་ཀར་གཤེགས་པའི་མདོ་ནང་ལ་སེམས་ཙམ་དོན་ནི་ངས་བཤད་དོ་ཟེར། འཇིག་རྟེན་བྱེད་པ་པོ་འདྲ་བོ་དེ་སེམས་ཙམ་བཤད་ཡ་དང་། སེམས་ཀྱི་སྟོབས་ཀྱིས་གྲུབ་པ་ཅིག་ད་ཅིག་གི་སེམས་ཀྱི་སྟོབས་ཀྱིས་གྲུབ་པ་མ་གཏོགས་ཡུལ་སྟེང་ནས་གྲུབ་ཡོད་མ་རེད་ཟེར་གཅིག་བྱས་རེད་བ། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་དེ་ཡང་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་པ་དེ་ཡོད་མ་རེད། མདོ་དེ་གི་དོན་དག་འགྲེལ་བཤད་རྒྱག་ཡོང་དུས་ག་ལ། ད་ནི་སེམས་ཙམ་པ་ཁྱེད་རང་གིས་ལང་ཀར་གཤེགས་པའི་མདོ་དང་སེམས་ག་རེ་ཟ་བ་ད་མདོ་སྡེ་ས་བཅུ་པའི་མདོ་དེ་ཕྱི་རོལ་འགོག་པའི་དོན་དེ་བཤད་པ་ཡིན་ན། དེ་ནོར་འཁྲུལ་ད་བཤད་པ་ཡིན་ན་སྐྱོན་ག་རེ་ཡོང་གི་ལབ་ན་དེ་རེད། ཁྱོད་ཀྱི་ལུགས་ལྟར་ན་ཟེར་ད་དེ་རྩ་བ་དེ་རེད། གལ་ཏེ་འདི་ལྟར་སེམས་ཙམ་ཞེས་ཁྱེར་ནས། དེ་ལས་གཟུགས་ཉིད་དགག་པ་མཛད་ན་ནི། སླར་ཡང་དེ་ལས་བདག་ཉིད་ཆེན་པོ་སེམས། ལྟད་མོ་ལས་ལས་སྐྱེ་བ་ཅི་ཕྱིར་གསུངས་ས། ད་དེ་རྩ་བ་དེ་དེ་རིང་གི་རྩ་བ་དེ་རེད་བ། དེ་རིང་གི་རྩ་བ་དེ་རེད། གལ་ཏེ་ཁྱོད་ཀྱི་ལུགས་ལ་བྱས་པས་ན། སེམས་ཙམ་ཞེས་པའི་ཙམ་སྒྲ་གིས་ཕྱི་རོལ་དོན་དུ་གྲུབ་པ་དགག་པ་ལ་བཤད་ཀྱི་ཡོད་ན། དགག་པ་ལ་བཤད་ཀྱི་ཡོད་ན། དེ་ནས་བཅོམ་ལྡན་འདས་ཀྱིས་འཇིག་རྟེན་བྱེད་པ་པོ་ཡིན་པ་སེམས་ཙམ་མཁྱེན་གྱི་ཡོད་རེད། ད་སེམས་ཀྱི་སྟོབས་ཀྱིས་གྲུབ་ཀྱི་འདུག་ཟེར་གྱི་ཡོད་རེད་བ། ད་སེམས་ཀྱི་སྟོབས་ཀྱིས་ཕྱི་བཀོད་པ་ཡིན་ནའི་ནང་གི་ད་ཕུང་པོ་ཡིན་ནའི་འདྲ་གང་ག་ལོ་སེམས་ཀྱི་སྟོབས་ཀྱིས་གྲུབ་ཀྱི་འདུག་བྱས་ནས་ད་སེམས་ཀྱི་སྟོབས་ཀྱིས་གྲུབ་ཀྱི་ཡོད་པ་དེ་བཅོམ་ལྡན་འདས་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུང་ནང་ལོགས་ལ་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས་ཟེར་ཡག་གི་རྒྱུ་ད་བདག་ཉིད་བདག་ཉིད་མགོན་དེ་སོ་སོ་ཡིན་པ། སོ་སོ་སེམས་ཡིན་པ། བདག་ཉིད་བདག་ཉིད་སྐྱབས་དེ་སོ་སོ་སེམས་ཡིན་པ། བདག་ཉིད་བདག་ཉིད་དགྲ་དེ་སོ་སོ་སེམས་དེ་ཡིན་པ་དེ་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ག་ལ་སེམས་ཀྱི་སྟོབས་ཀྱིས་གྲུབ་པ་མཁྱེན་གྱི་མཁྱེན་གྱི་ལ་ཡ། དེ་ནས་ཕྱི་རོལ་དོན་དུ་གྲུབ་ཀྱི་མ་རེད་ཟེར་དགག་པ་དེ་མཛད་ཀྱི་ཡོད་ན། མཛད་ཀྱི་ཡོད་ན། དེ་ནས་བཅོམ་ལྡན་འདས་ཀྱིས་ཡང་མང་པོ་གཞུང་མང་པོ་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། སླར་ཡང་ཞེས་བཤད་ཟེར། སླར་ཡང་དེ་ལས་བདག་ཉིད་ཆེན་པོ་སེམས། ལྟད་མོ་ལས་ལས་སྐྱེ་བ་ཅི་ཕྱིར་གསུངས། ད་བཅོམ་ལྡན་འདས་ཀྱི་གཞུང་ནང་ལོགས་ལ་ཡང་རྟེན་འབྲེལ་ཡན་ལག་12་བཤད་ཡོང་དུས་ག་ལ་རྒྱུ་མ་རིག་པ་ནས་འབྲས་བུ་མ་གི་རྒ་ཤི་བར་ཡང་ཡོང་གི་རེད་ཟེར། རྒྱུ་འབྲས་ཀྱི་རྣམ་གཞག་རྟེན་འབྲེལ་གྱི་རྣམ་གཞག་གསུངས་ཡོད་རེད་བ། རྟེན་འབྲེལ་རྣམ་གཞག་སླར་ཡང་རྦད་དེ་ཡང་ནི་རྟེན་འབྲེལ་གྱི་རྣམ་གཞག་རེད་བ། སེམས་དེ་ལྟད་མོ་ལས་བྱུང་བ། སེམས་དེ་ལྟད་མོ་ཉོན་མོངས་དང་ལས་ལས་སྐྱེས་པ་གསུང་གི་ཡོད་རེད། འདི་ག་རེ་བྱས་ནས་གསུངས་པ་རེད་རེད་བ། ལྟད་མོ་དེ་སེམས་ད་དེ་འདྲས་ཀྱི་ག་རེ་ཟེར་བ་ད་མདོ་གཉིས་པོ་གི་དོན་དག་དེ་སེམས་ཙམ་པ་ཁྱེད་རང་གི་ལུགས་བྱས་པས་ན་སེམས་བདེན་པར་གྲུབ་པ་ཅིག་དང་ཕྱི་རོལ་དོན་དུ་གྲུབ་པ་དགག་པ་ལ་བཞག་པ་རེད། བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་པ་རེད་ལབ་པས་ན། བཅོམ་ལྡན་འདས་ཀྱིས་སེམས་ཙམ་ཞེས་པའི་ཙམ་སྒྲ་དེ་ཕྱི་རོལ་དོན་དུ་གྲུབ་པ་དགག་པ་ལ་བྱེད་ཀྱི་ཡོད་རེད། ནང་རྣམ་ཤེས་བདེན་པར་གྲུབ་པ་བཀག་གི་ཡོད་མ་རེད་ལབ་པས་ན། ད་ནང་རྣམ་ཤེས་བདེན་པར་གྲུབ་པ་བཀག་གི་མེད་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་ཡ། སླར་ཡང་ཟེར་ཡང་བསྐྱར་ཡ། ད་ཅིག་གི་རྒྱུ་འབྲས་ཀྱི་རྣམ་གཞག་རྟེན་འབྲེལ་གྱི་རྣམ་གཞག་མང་པོ་ཞིག་གསུང་གི་འདུག་དེ་རྒྱུ་མཚན་ག་རེ་བྱས་ནས་གསུང་གི་ཡོད་རེད། རང་ངོས་ནས་གྲུབ་པ་ཡིན་ན་གསུང་དགོས་ཡ་མི་འདུག་བ། རེད་བ། རང་ངོས་ནས་གྲུབ་པ་མེད་ན་གསུང་དགོས་ཡ་མི་འདུག་བ། རེད་བ། ད་དེ་གསུང་དགོས་ས་རེད་བ། སླར་ཡང་དེ་ལས་བདག་ཉིད་ཆེན་པོ་སེམས་ཟེར། བདག་ཉིད་ཆེན་པོ་བཅོམ་ལྡན་འདས་ཀྱིས་སེམས་དེ་ལྟད་མོ་ལས་སྐྱེས་པ་རེད་ད་ཟེར་གསུང་དགོས་ཡ་མི་འདུག་བ། ཨ་ནི་སེམས་བདེན་པར་གྲུབ་པ་བཞག་པ་ཡིན་ན་སེམས་ལྟད་མོ་ལས་སྐྱེས་པ་སླར་ཡང་གསུང་དགོས་ཡ་རྒྱུ་མཚན་ག་རེ་རེད། ཅིའི་ཕྱིར་གསུངས་ཟེར་བ། སེམས་བདེན་པར་གྲུབ་པ་ཡིན་ན་སེམས་དེ་རྒྱུ་ལས་སྐྱེས་ན་མ་སྐྱེས་པ་ཅིག་དགོས་རེད་བ། བདེན་པར་གྲུབ་པ་ཟེར་ཡུལ་དོན་ནས་གྲུབ་པ་ཡིན་ན་སེམས་བདེན་པར་གྲུབ་པ་ཅིག་ག་ས་སེམས་བདེན་པར་གྲུབ་པའི་གི་གནས་ལུགས་བཞག་པ་ཡིན་ན་སླར་ཡང་རྦད་དེ་སེམས་དེ་ལྟད་མོ་དང་ལས་ལ་བརྟེན་ནས་སྐྱེས་པ་རེད་ཟེར་ཏེ་རྟེན་འབྲེལ་སྐོར་གསུངས་བཞག་དེ་ག་རེ་བྱས་ན་གསུངས་པ་རེད་ཟེར། ད་ཕར་སེམས་ཙམ་པ་ལ་དགག་པ་སྐྱོན་ཡ་རེད་བ། སེམས་ཙམ་པ་གི་མདོ་དེ་ཉིད་གཉིས་པོ་དེ་ཕྱི་རོལ་དོན་དུ་གྲུབ་པ་བཀག་པ་རེད་མ་གཏོགས་སེམས་བདེན་པར་གྲུབ་པ་བཀག་གི་མ་རེད། དེ་འདྲའི་ཅིག་གི་འདོད་པ་བཤད་ཀྱི་ཡིན་ན་ནི་ད་བཅོམ་ལྡན་འདས་ཀྱིས་ཡང་ནི་རྦད་དེ་ལྟད་མོ་སེམས་བདེན་པར་གྲུབ་པ་ལ་བརྟེན་ནས་སེམས་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེའི་དབང་གིས་ཆགས་སྡང་གི་ལས་བསགས་ནས་དེ་ནས་བྱུང་བ་རེད་ཟེར་ཡ་དེ་བཅོམ་ལྡན་འདས་གསུངས་ཡོད་དེ། དགོས་པ་རྒྱུ་ཨ་ནི་ག་རེ་བྱས་ནས་གསུངས་པ་རེད་ཟེར་ད་དྲི་བ་བཏང་གི་ཡོད་རེད་བ། དེ་གསུངས་ཡོད་རེད། དེ་ཡིན་དུས་དེ་ལས་གཟུགས་ཉིད་དགག་པ་མཛད་ན་ནི། སླར་ཡང་ཞེས་བཤད་བདག་ཉིད་ཆེན་པོ་སེམས། ལྟད་མོ་ལས་ལས་སྐྱེས་པ་ཅི་ཕྱིར་གསུངས། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་རབ་བྱེད་26་པའི་ནང་ལོགས་ལ་ཡང་ད་ལྟད་མོ་ལས་ང་ཚོ་གི་སོ་སྐྱེ་གི་སེམས་ཅན་གྱི་ད་འཁོར་བ་གི་སེམས་གྲུབ་སྟངས་དེ་ད་སེམས་གྲུབ་སྟངས་དེ་ད་ག་རེ་ཟེར་བ་མགོན་པོ་ཀླུ་སྒྲུབ་ཀྱི་རབ་བྱེད་26་པའི་ནང་ལ་འདུག་བ། མ་རིག་སྒྲིབ་པས་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་དེ་ལས་འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད། དེ་ལས་འདུ་བྱེད་ག་རེ་ཟེར་མངོན་པར་འདུ་བྱེད་ལས་ལ་ནི། ད་ག་རེ་ཟེར་ད་དེ་རྩ་བ་དེ་གཤམ་གཉིས་འགྲོ་མ་སོང་། འོ་ད་དེ་ཡིན་དུས་དོན་དག་དེ་མ་རིག་སྒྲིབ་པས་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་འདུ་བྱེད་རྣམ་པ་གསུམ་པོ་དག་ཟེར་ད་དེ་ཉོན་མོངས་དང་ལས་གཉིས་གསུངས་ཡོང་དུས་མ་རིག་པ་སྒྲིབ་པ་ལ་བརྟེན་ནས་ཡང་སྲིད་ཡོང་གི་རེད། ཡང་སྲིད་ག་འདྲས་ཡོང་གི་ལབ་ན་རྒྱུ་མ་རིག་པ་ལ་བརྟེན་ནས་འདུ་བྱེད་ཀྱི་ལས་གསུམ་བསགས་ཡོང་གི་རེད། འདུ་བྱེད་ལས་གསུམ་དེ་ག་རེ་རེད། བསོད་ནམས་མ་ཡིན་པའི་ལས་དང་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་གསུམ་བསགས་ཡོང་གི་རེད། མི་གཡོ་བའི་ལས་དང་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་དེ་ནས་དེ་གཤམ་གྱི་རྩ་བ་གཉིས་རྩ་བ་ནང་ལོགས་ལ་ལས་ལ་བརྟེན་ནས་བདེ་འགྲོར་འགྲོ་ཟེར། ག་ས་ལས་ལ་བརྟེན་ནས་འགྲོ་བར་འགྲོ་ཟེར། ལས་དེ་དག་ལ་བརྟེན་ནས་འགྲོ་བར་འགྲོ་གི་རེད་ཞེས་གསུངས་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས། ད་དེ་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་གཞུང་ནང་ལོགས་ལ་སེམས་དེ་ལྟད་མོ་ལས་ལས་སྐྱེས་ནས་དེ་ནས་རྟེན་འབྲེལ་ཡན་ལག་12་སྐོར་གསུངས་པ་རེད། རྟེན་འབྲེལ་ཡན་ལག་སྐོར། རྟེན་འབྲེལ་ཡན་ལག་12་འབྱུང་སྟངས་དེ་སེམས་དེ་ལྟད་མོ་གི་གཞན་དབང་དུ་སོང་བྱས་ནས་དེ་ནས་ལས་བསགས་བྱས་ནས་རྟེན་འབྲེལ་ཡན་ལག་འཁོར་ལོ་འཁོར་གྱི་རེད་གསུངས་ཡོད་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་གསུངས་ཡོད་བ། རང་ཉིད་སེམས་ཀྱི་དབང་དུ་སེམས་ཉོན་མོངས་པའི་དབང་དུ་སོང་ནས་དེ་ནས་ལས་བསགས་ནས་འཁོར་བ་འཁོར་ཡ། དེ་ཡིན་དུས་ད་ལྟ་ང་རང་ཚོ་ རང་གི་སེམས་དེ་རང་གིས་དབང་བསྡུ་ཐུབ་པ་ཅིག་དགོས་ཡོད་རེད། ཉོན་མོངས་པའི་གཞན་དབང་དུ་འགྲོ་མ་བཅུག་པ་ཅིག་ད་ཐབས་ཤེས་ཆོས་བྱེད་ཡ་དེ་དེ་རེད། ཆོས་བྱེད་ས་དེ་རེད་འདུག་ད་ང་ཚོས་ཆོས་མ་བྱས་པ་ཡིན་ན་རང་གི་སེམས་དེ་ཉོན་མོངས་པའི་གཞན་དབང་དུ་འགྲོ་གི་ཡོད་རེད། ཉོན་མོངས་པའི་གཞན་དབང་དུ་ཕྱིན་པ་ཡིན་ན་ལས་དཀར་ནག་མ་གཏོགས། ཟག་བཅས་ལས་དཀར་ནག་མ་གཏོགས་བསག་ཡ་མེད་རེད། དེའི་དབང་གིས་འཁོར་བ་ལ་རྒྱུན་མ་ཆད་འཁོར་སྡོད་ཡ་དེ་རྩ་བ་རང་གི་སེམས་དེ་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་དེ་གཏི་མུག་ལ་བརྟེན་ནས་སྐྱེས་པ་རེད་གསུངས་ཡོད་རེད། ད་དེ་གསུང་དགོས་པའི་རྒྱུ་མཚན་མི་འདུག་བ། རེད་བ། སེམས་བདེན་པར་གྲུབ་པ་བཞག་པ་ཡིན་ན་དེ་གསུང་དགོས་པའི་རྒྱུ་མཚན་གང་མི་འདུག་སེམས་ཙམ་པ་བཀག་གི་ཡོད་རེད་བ། ད་དེ་ཡིན་དུས་སེམས་ཙམ་པ་བཀག་པའི་གཞུང་དེ་གིས་ག་རེ་གསུངས་འདུག་ཟེར་ན་ཕྱི་རོལ་དོན་དུ་གྲུབ་པ་བཀག་ཡ་ཅིག་དང་སེམས་བདེན་པར་གྲུབ་པ་བཤད་ཀྱི་ཡོད་རེད་ཟེར་ལབ་པས་ན། རེད་བ། མདོ་གཉིས་པོ་དེ། མདོ་གཉིས་པོ་དེ་ག་རེ་བཤད་པ་རེད། ལམ་ཁར་གཤེགས་པའི་མདོ། མདོ་སྡེ་ས་བཅུ་པའི་མདོ་གཉིས་པོ་དེ་གིས་སེམས་ཙམ་ཞེས་པའི་ཙམ་སྒྲ་དེ་གིས་ཕྱི་རོལ་དོན་དུ་གྲུབ་པ་བཀག་ནས་སེམས་ཁོ་རང་རང་ངོས་ནས་གྲུབ་པ་བཤད་ཀྱི་ཡོད་རེད་ཟེར་ལབ་པས་ན། ཨ་ནི་བཅོམ་ལྡན་འདས་ཀྱིས་སེམས་དེ་གཏི་མུག་ལས་སྐྱེས་པ་བྱས། བཅོམ་ལྡན་འདས་ཀྱི་གཞུང་མང་པོ་ནང་ལོགས་ལ་ཡང་སེམས་ཟེར་ཡ་དེ་གཏི་མུག་ལས། གཏི་མུག་བདེན་འཛིན་དེའི་ལས་བསགས་ནས་དེ་ལས་སྐྱེས་པ་རེད་ཟེར་ཡ་དེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད། ད་དྲི་བ་བཏང་པ་དེ་བྱས་རེད་བ། དྲི་བ་བཏང་ནས་དེ་ནས་མཐའ་སྡོམ་ལ་ད་རང་ལུགས་ལ་དབུ་མ་པའི་ལུགས་ལ་བྱས་ན་སེམས་དེ་གཏི་མུག་ལས་སྐྱེས་པ་ཁས་ལེན་གྱི་ཡོད་རེད་བ། ང་རང་ཚོ་སེམས་ཡོད་རེད་བ། ང་རང་ཚོ་སེམས་དེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་གཞན་དབང་དུ་སོང་བྱས་ནས་དེའི་དབང་གིས་ལས་བསགས་ནས་དེ་ནས་འཁོར་བ་གི་སེམས་ཅན་གྱི་སེམས་དེ་ལས་ལ་བརྟེན་ནས་བྱུང་བ་དེ་ཁས་ལེན་དགོས་ཀྱི་རེད་བ། ལས་ལ་བརྟེན་ནས་བྱུང་བ་དེ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོས་ཡན་ལག་12་ཤེས་ཡོང་རྒྱུ་མ་རིག་པ་ནས་མ་གི་རྒ་ཤི་བར། རེད་བ། རྒྱུ་ཡན་ལག་12་ཟེར་དུས་སྲིད་པ་འཁོར་ལོ་འཁོར་བའི་གི་རྩ་བ་འདྲ་པོ་དེ། ད་ཉོན་མོངས་དང་དེ་ཚོ་བཤད་ཡོང་དུས་ལས་དང་ཉོན་མོངས་བཤད་ཡོང་དུས་དང་པོ་བརྒྱད་པ་དགུ་ཉོན་མོངས་གཉིས་པ་བཅུ་པ་ལས་ཡོད་ན་ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུང་ཡ་ཅིག་འདུག་བ། འོ་ད་དེ་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྲེལ་སྙིང་པོ་བསྡུས་ནང་ལོགས་དེ་འདྲ་གསུངས་འདུག་བ། འོ་ད་དེ་འདྲ་རེད་ཤག་ད་དེ་སེམས་ཙམ་པ་དགག་ཡ་གཅིག་འགྲོ་རེད། གཅིག་རེད། ད་དེ་འདྲ་ཅིག་ཡིན་ས་རེད། ད་དེའི་ཁ་ཐུག་དེ་ལ་ད་རྩ་བ་དེ་ནས་མར་ད་རྟེན་འབྲེལ་ཡན་ལག་12་འཁྲུལ་གྱི་ཡོད་རེད་བ། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12་ཟེར་མཁྱེན་གྱི་རེད་བ། ད་རྒྱུ་མ་རིག་པ་ནས་ད་རྒྱུ་མ་རིག་པ། དེ་ནས་འདུ་བྱེད། དེ་ནས་རྣམ་ཤེས། དེ་ནས་མིང་གཟུགས། དེ་ནས་སྐྱེ་མཆེད། དེ་ནས་རེག་པ། དེ་ནས་ཚོར་བ། དེ་ནས་སྲེད་པ་ལེན་པ། སྲེད་པ། དེ་ནས་རྒ་ཤི་གཉིས་བྱས་ནས་ད་དེ་འཁོར་བ་འཁོར་ཡག་གི་ད་ལས་ཉོན་གཉིས་དེ་ལས་དང་། འཁོར་བ་འཁོར་ཡག་གི་ལས་དང་ཉོན་མོངས་དེ་དེའི་ནང་ལ་ངོ་སྤྲོད་གནང་། དེའི་གི་འབྲས་བུ་སྡུག་བསྔལ་བདེན་པ་ངོ་སྤྲོད་གནང་། ད་རྒྱུ་འབྲས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ད་དེའི་ནང་ལ་གཅིག་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྒྱས་པར་བཤད་ཡ་དེ་དེ་བཤད་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་དང་པོ་གསུངས་ཡོང་དུས་ག་ལ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གསུངས་འདུག་བ། ད་མར་དེ་རྒྱས་བཤད་གནང་ཡོང་དུས་རྟེན་འབྲེལ་ཡན་ལག་12་ནང་གསུང་གི་ཡོད་རེད། རེད་བ། རྒྱས་པར་གནང་ཡོང་རྒྱས་པར་བཤད་ཡོང་དུས་ད་སྡུག་བསྔལ་བདེན་པ་རྒྱས་པར་བཤད་ཡོང་དུས་ག་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། སྡུག་བསྔལ་ག་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ལྷ་མི་ལྷ་མ་ཡིན་གསུམ། དེའི་གི་ཕུང་པོ་དེ་ཚོ་སྡུག་བསྔལ་བདེན་པ་བཤད་ཡ་དེ་བྱས་རེད་བ། ད་དེ་སྐྱེད་བྱེད་ཀྱི་རྒྱུ་དེ་ལ་ལས་ཉོན་གཉིས་ལབ་དུས་ལས་དེ་ལ་ཡ་གསུམ། རེད་བ། ལས་དེ་ལ་འོ་ལས་དེ་ལ་གཉིས། ཉོན་མོངས་དེ་ལ་གསུམ། འོ་དེ་འདྲས་བྱས་ནས་དེ་ནས་སྡུག་བསྔལ་བདེན་པ་ཡོང་གི་རེད་ཟེར། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྒྱས་བཤད་དེ་ཡན་ལག་12་དེ་རེད། ད་ཡན་ལག་12་རྩ་བ་དེ་དེ་ནས་མར་འཁྲུལ་གྱི་ཡོད་རེད། རེད་བ། གཏི་མུག་ལས་ལས་སྐྱེས་པར་ཅི་ཞིག་གསུངས་ཟེར་ཡ་དེ་ཁ་ཐུག་དེ་ལ་ཡན་ལག་12་མར་འཁྲུལ་གྱི་ཡོད་རེད། རེད་བ། ཡན་ལག་12་ད་དེ་མགོན་པོ་ཟླ་བ་གྲགས་པ་གིས་དེའི་རང་འགྲེལ་ནང་ལོགས་ལ་དེ་ནས་མར་ད་ཡན་ལག་12་རྒྱས་ཤིང་རྒྱས་པ་གསུངས་འདུག་བ། རང་འགྲེལ་ནང་ལོགས་ལ། འོ་ད་དེ་རེད། དེ་བྱས་དེ་ནས་ད། ད་དེ་ནས་བྱས་ཙང་ད་སེམས་ཁོ་རང་གིས་ད་ང་ཚོ་འཇིག་རྟེན་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ད་སྣ་ཚོགས་པ་དེ་ད་དེ་སེམས་དེ་དུལ་མ་དུལ་གྱི་དབང་གིས་ཡོང་གི་ཡོད་རེད། རེད་བ། སེམས་དུལ་མ་དུལ་བ། སེམས་དེ་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ན། ད་འགྲོ་བ་འཁོར་བ་ཟེར་ཏེ་རྒྱུན་མ་ཆད་པ་ཡོང་བསྡད་ཡ། སེམས་དེ་དགེ་བའི་ཕྱོགས་ལ་འགྲོ། དེ་ཡང་འཇིག་རྟེན་ལས་འདས་པའི་གི་ལྟ་བ་ཡ་བསམ་ཐུབ་པ་བྱུང་ན་དེའི་ཐོག་ནས་ཨ་ནི་ངས་ག་རེ་ཟེར་ད་ཐར་པའི་གོ་འཕང་ཐོབ་བསྡད་ཡ་ཟེར་ཙང་། ཡར་འགྲོ་མར་འགྲོ་ཟེར་ཡ་དེ་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ད་སེམས་ཟེར་ཡ་དེ་བདེན་པར་གྲུབ་པ་མ་རེད། རེད་བ། སེམས་བདེན་པ་མ་གྲུབ་པ་ཡིན་ཙང་སེམས་དེའི་སྟོབས་ཀྱིས་ད་ཅིག་གི་སེམས་དེ་བདེན་པ་མ་གྲུབ་པ་ཡིན་དུས་སེམས་དེ་ཉོན་མོངས་པའི་ཕྱོགས་ལ་འགྲོ་ཡ་ཡོད་རེད། སེམས་དེ་ཉོན་མོངས་པའི་ཕྱོགས་ལ་འགྲོ་ཡ་དུས་ལས་བསགས་ནས་འཁོར་བ་འཁོར་ཡ་ཡོད་རེད་གསུང་ཡ་གི་ད་རྩ་བ་དེ་འདི་ཡིན་ས་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་དགུ། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་དཔའ་ལས་ནི་ལས་ཀྱང་ཡོད་མ་ཡིན་ས། བྱས་ཙང་སེམས་ཉིད་ཀྱི་ཐོག་ནས་ད་སེམས་ཉིད་ཀྱི་ཟེར་དུས་ང་རང་ཚོ་སེམས་རྣམ་པར་ཤེས་པ་དེ་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་ཡིན་ན་དེའི་དབང་གིས་ལས་དཀར་ནག་བསགས་ནས་སེམས་ཅན་གྱི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་ཀ་དེ་དགོས་ཀྱི་ཡོད་རེད། དེ་ཡོང་གི་ཡོད་རེད་ཟེར་བ། སྣོད་ཀྱི་འཇིག་རྟེན་ཟེར་དུས་ག་ལ་ང་རང་ཚོ་འཛམ་བུ་གླིང་པའི་གི་གནས་སའི་གནས་འདྲ་པོ་ཅིག་ལ་ཡང་སྣོད་ཀྱི་འཇིག་རྟེན་ཟེར་གི་འདུག་འཛམ་བུ་གླིང་པ་སེམས་ཅན་མི། མི་ཡིས་མཚོན་པའི་འགྲོ་བ་གནས་ས་གི་ས་ཆའི་གི་ཞིང་ཁམས་ཀྱི་གནས་དེ་ལ་ཡང་སྣོད་ཀྱི་འཇིག་རྟེན་བྱས། ད་ ད་བཅུད་ཀྱི་འཇིག་རྟེན་ཟེར་དུས་སེམས་ཅན་སོ་སོ་གི་ཉེ་བར་ལེན་པའི་ཕུང་པོ་དེ་སྣོད་ཀྱི་འཇིག་རྟེན་བྱས། དང་བཅུད་ཀྱི་འཇིག་རྟེན། བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་བཤད་འདུག་ད་བཅུད་ཀྱི་སེམས་ཅན་གྱི་རྒྱུད་ལ་བརྟེན་པ་ཟེར་བ་རེད། ད་བཅུད་ཀྱི་སེམས་ཅན་གྱི་རྟེན་སའི་གི་ཕུང་པོ་དེ་ད་བཅུད་ཀྱི་འཇིག་རྟེན་ཞེས་ལབ་པ་རེད། ད་བཅུད་ཀྱི་སེམས་ཅན་དེ་གནས་ས་འདྲ་བ་ཅིག་སོ་སོ་གི་རྟེན་ས་འདྲ་བ་ཕར་ད་ཅིག་གི་རང་ལས་ཐ་དད་པའི་གི་ཕར་གནས་ཅིག་ལ་བརྟེན་དགོས་ཀྱི་ཡོད་དུས་གནས་དེ་ལ་ཡང་བཅུད་ཀྱི་འཇིག་རྟེན་ཟེར་ད། རེད་བ། འོ་སྣོད་ཀྱི་འཇིག་རྟེན་ལབ་དགོས་རེད། ད་དེ་འདྲས་ཀྱི་སྣ་ཚོགས་དགོས་ཡ་དེ་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་རེད། རེད་བ། སེམས་དུལ་བ་ཡིན་ན། སེམས་དུལ་ནས་ད་ཅིག་གི་ཟག་བཅས་དགེ་བའི་ལས་བསགས་ཐུབ་པ་བྱུང་ཡོད་ན་སྣོད་ཀྱི་འཇིག་རྟེན་དེ་དང་བཅུད་ཀྱི་འཇིག་རྟེན་དེ་ཡག་པོ་ཅིག་འགྲུབ་ཡ། སེམས་མ་དུལ་བ་དང་སེམས་ཆགས་སྡང་གི་གཞན་དབང་དུ་ཕྱིན། དེའི་ནང་ནས་གཞན་དབང་འོ་ད་ག་རེ་ཟེར་བ་རེད་དེ། དེའི་གཞན་དབང་དུ་ཕྱིན་ནས། ཞེ་སྡང་གིས་ཀུན་ནས་བསླངས་ནས་དེ་ནས་ཅིག་གི་ལས་ངན་པ་འདྲ་བོ་བསགས་པ་ཡིན་ན་ནི། ད་སྣོད་ཀྱི་འཇིག་རྟེན་ཡང་ཡང་དག་པ་མེད་དེ་ཉིད། བཅུད་ཀྱི་འཇིག་རྟེན་ཡང་ཡང་དག་པ་མེད་དེ་ཉིད། ད་དེ་ཡིན་དུས་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་དབུ་མ་རིན་ཆེན་ཕྲེང་བའི་མགོ་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་བྱས་ནས་འབྲས་བུ་རྣམ་པ་གཉིས་གསུངས་པ་དེ་དེ་འདྲས་རེད། དེ་རྒྱུ་མཐུན་གྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་གསུངས་འདུག་བ། འོ་ད་རྒྱུ་མཐུན་གྱི་འབྲས་བུ་ཁ་ཐུག་དེ་ལ་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ཟེར་བཤད་ཀྱི་འདུག་བ། འོ་ད་དེ་རེད། ཡིན་དུས་སྣོད་ཀྱི་འཇིག་ད་དེ་དོ། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས་ཟེར། ད་འགྲོ་བ་ཟེར་ཡ་དེ། འགྲོ་བ་ཟེར་ཡ་དེ། འགྲོ་བ་ལབ་དུས་ལས་ཉོན་གྱིས་གཅིག་ནས་གཅིག་ཏུ་འགྲོ་བ་ཟེར་གྱི་ཡོད་རེད། ད་ལས་ཉོན་གྱི་འགྲོ་བ་དེ་ལ་འགྲོ་བ་ཟེར་གྱི་ཡོད་རེད། ལས་ཉོན་གྱི་གཞན་དབང་དུ་སོང་དུས་ཉིད་དེ་ལ་འགྲོ་བ་ལབ་ཀྱི་འདུག་བ། བྱས་ཙང་འགྲོ་བ་སེམས་ཅན་བདེ་འགྲོ་ངན་འགྲོ་གསུམ་རེད་བ། བདེ་འགྲོ་གསུམ་ངན་འགྲོ་གསུམ་པོ་ག་རེ་ཡིན་ན་ཡང་ལས་ལ་བརྟེན་ནས་སྐྱེ་བ་རེད་གསུངས་ཡོད་རེད། ལས་ལ་སྐྱེ་ཡ་ལ་ལས་དེ་ག་ནས་ཡོང་གི་རེད་ཟེར་ན། ཉོན་མོངས་ཀྱི་དབང་གིས་བསགས་དགོས་རེད། ཉོན་མོངས་དེ་ག་འདྲས་བསགས་དགོས་རེད་ཟེར་ན་སེམས་ཉོན་མོངས་པའི་གཞན་དབང་དུ་སོང་བྱས་ནས་ལས་བསགས་དགོས་རེད་བ། སེམས་དེ་ཉོན་མོངས་པའི་གཞན་དབང་དུ་མ་ཕྱིན་པ་ཡིན་ན་སེམས་དེ་རྒྱལ་པོ་ལྟ་བུ་རེད་བ། རྒྱལ་པོ་ལྟ་བུ་དེ་ད་ཅིག་གི་སེམས་བྱུང་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་ཡིན་ན་ལས་ངན་པ་བསགས་ཡོང་གི་རེད་བ། རྒྱལ་པོ་ལྟ་བུ་སེམས་དེ་དགེ་བའི་ཕྱོགས་ཀྱི་ད་བཟང་པོ་གི་བ། སྤྱོད་པ་བཟང་པོ་དང་ལྟ་བ་བཟང་པོ་ལ་ཕར་བརྟེན་པས་ན་དགེ་བའི་བྱ་བ་ཅིག་བསགས་ཡོང་གི་རེད། དེ་འདྲ་ཡིན་ཙང་འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས་ཟེར་དུས་བདེ་འགྲོ་ངན་འགྲོ་གཉིས་ཀྱི་ད་འགྲོ་བ་དེ་ཚོ་གང་ག་ལོ་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད། ལས་དེ་ག་ནས་སྐྱེ་གི་རེད་ཟེར་ཉོན་མོངས་ལ་བརྟེན་ནས་སྐྱེ་གི་ཡོད་རེད། རེད་བ། ཉོན་མོངས་ལ་བརྟེན་ནས་སྐྱེ་གི་ཡོད་རེད་རོ། དེ་འདྲ་ཡིན་ཙང་འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་པ་ལས་ནི་ལས་ཀྱང་ཡོད་མ་ཡིན་ཟེར་དུས་སེམས་མེད་ན་ལས་ཡོང་ཤེས་ཀྱི་མ་རེད། རེད་བ། སེམས་མེད་པ་ཡིན་ན་སེམས་ཁོ་རང་ཡོད་མ་རེད་ལབ་པ་ཡིན་ན་ལས་ཡོད་མ་རེད། སེམས་ཡོད་པ་ལ་བརྟེན་ནས་ལས་ཡོང་གི་ཡོད་རེད། རེད་བ། སེམས་པ་ལས་ནི་ལས་ཀྱང་ཡོད་མ་ཡིན། སེམས་མེད་པ་ཅིག་བཞག་པ་ཡིན་ན་ལས་ཡོང་ཤེས་ཀྱི་མ་རེད་ཟེར་བ། ལས་དེ་ག་ནས་ཡོང་རེད་ཟེར་ན་སེམས་བྱུང་ཉོན་མོངས་དང་སེམས་དང་འདྲེས་པའི་གི་ཉོན་མོངས་ཅན་ལ་སེམས་ཉོན་མོངས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། སེམས་བྱུང་ཉོན་མོངས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་བྱུང་ཉོན་མོངས་དེ་སེམས་རྒྱལ་པོ་ལྟ་བུ་སེམས་དེ་འོ་དེ་ལ་བརྟེན་ནས་དེ་ནས་ལས་ངན་པ་བསགས་ཡ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དེ་འདྲ་གསུང་གི་ཡོད་ས་རེད་བ། སེམས་པ་ལས་ནི་ལས་ཀྱང་ཡོད་མ་ཡིན། སེམས་མེད་ན་ལས་ཡོང་ཤེས་མ་རེད། ད་བྱས་ཙང་སེམས་དེ་བྱེད་པ་པོ་གཙོ་བོ་དེ་བཞག་ཡ་དེ་རེད། ད་སེམས་ཟེར་ཡ་དེ་འཇིག་རྟེན་གྱི་སྣོད་ཀྱི་འཇིག་རྟེན་འདྲ། སྣོད་ཀྱི་འཇིག་རྟེན་བཞག་ནས་འདྲ་འདུག་བཅུད་ཀྱི་འཇིག་རྟེན་བཞག་ནས་འདྲ་འདུག་གང་ག་གི་བྱེད་པ་པོ་འདྲ་བོ་དེ་སེམས་རེད་མ་གཏོགས་སེམས་ལས་གཞན་པའི་གི་བྱེད་པ་པོ་ཅིག་ཡོད་མ་རེད། ད་སེམས་དེ་གཙོ་བོ་སེམས་དེ་རེད། སེམས་དེ་བྱེད་པ་པོ་རེད། རེད་བ། སེམས་ཡོད་ཙང་ལས་ཡོད་རེད། སེམས་མེད་ན་ལས་ཡོད་མ་རེད། དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་ད། སེམས་ཅན་འགྲོ་བ་གང་ག་ལོ་ལས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ལས་ཡོང་ས་འདྲ་བོ་དེ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་འཇིག་རྟེན་བྱེད་པ་པོ་དེ་སེམས་དེ་རེད། འོ་ད་བྱེད་པ་པོ་དེ་སེམས་དེ་ཡིན་པ་སྒྲུབ་ཡ་དེ་བྱས་རེད་བ། རྩ་བ་དེ། དེ་ནས་དེའི་གཞུག་གུ་ལ་ཡང་ག་རེ་གསུངས་འདུག་ཟེར་ན། གལ་ཏེ་གཟུགས་ཡོད་མོད་དེ་དེ་ལ་ནི། སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན། དེས་ན་སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན། དེས་ན་སེམས་ལས་གཞན་པའི་བྱེད་པ་པོ་བདག་གིས་གཟུགས་ནི་བཀག་པ་མ་ཡིན་ནོ། ད་བྱས་ཙང་ད་ད་ལྟ་སེམས་ཙམ་པ་གིས་སེམས་ཙམ་ཞེས་པའི་ཙམ་སྒྲ་དེ་ཕྱི་རོལ་དོན་དུ་གྲུབ་པ་བཀག་གི་ཡོད་རེད། དེ་བཀག་ཡ་ཡོད་མ་རེད། གཟུགས་ཡོད་རེད། གལ་ཏེ་ཕྱི་རོལ་གྱི་གཟུགས་ཅིག་ཡོད་རེད། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཅིག་ཡོད་རེད། རེད་བ། ཕ་རོལ་གྱི་ཕྱི་རོལ་གྱི་དངོས་པོ་ཡོད་བསྡད་པ་དེ་དེ་གི་ཚུལ་དམིགས་རྐྱེན་བྱས་ནས་རྣམ་ཤེས་སྐྱེ་ཡ་ཅིག་ཡོད་རེད། རྣམ་ཤེས་དང་ཕྱི་རོལ་གཉིས་ཀྱི་ཕྱི་རོལ་གྱི་གཟུགས་གཉིས་པོ་དེ་ཁ་ཁ་ཡོད་རེད། རེད་བ། ཁ་ཁ་ཡོད་རེད། ཁ་ཁ་ནས་གྲུབ་བསྡད་ཡོད་རེད། རེད་བ། དེ་ཡིན་དུས་གལ་ཏེ་གཟུགས་མོད་ཀྱི། གཟུགས་ཡོད་རེད། གཟུགས་ཕྱི་རོལ་གྱི་གཟུགས་དེ་ཡོད་རེད། དེ་ཕྱི་རོལ་དོན་དུ་གྲུབ་ཀྱི་རེད། ཡིན་དུས་སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན་ལབ་དུས་བྱེད་པ་པོ་དེ་ད་ལྟ་དེའི་སྔོན་ལ་ཞུས་པ་ནང་བཞིན་སེམས་དེ་རེད། སེམས་དེ་ཡོད་ན་ལས་ཡོང་གི་ཡོད་རེད། སེམས་མེད་ན་ལས་ཡོང་གི་མ་རེད་ཟེར་ལ་རེད་བ། ད་བྱེད་པ་པོ་ངོ་མ་དེ་སེམས་རེད། སེམས་ནང་བཞིན་གྱི་བྱེད་པ་པོ་གཞན་ཞིག་ཡོད་རེད་ཟེར་ཡོད་མ་རེད། ད་ཁ་སང་དེའི་སྔོན་ལ་ཡང་སྤྱི་གཙོ་བོ་དང་དབང་ཕྱུག་དང་དེ་ཚོ་བྱེད་པ་པོ་བཞག་རེད་བ། དེ་མ་རེད་ཟེར་དུས་ཚོ་སེམས་ནང་བཞིན་གྱི་བྱེད་པ་པོ་ཅིག་ཡོད་མ་རེད། སེམས་ནང་བཞིན་ཟེར་དུས་ག་ལ་སེམས་ཀྱི་སྟོབས་ཀྱིས་དེ་ནས་ལས་ག་ན་མང་པོ་བསགས་ཀྱི་ཡོད་རེད། དེ་ཡིན་དུས་སེམས་ཁོ་རང་བྱེད་པ་པོ་ཆགས་བསྡད་ཡོད་རེད་བ། སེམས་དེ་མེད་པ་ཡིན་ན་ལས་དེ་ཡོང་ཤེས་ཀྱི་མ་རེད། སེམས་དེ་ཡོད་ན་ལས་ཡོང་གི་ཡོད་པ་ཡིན་དུས་སེམས་དེ་བྱེད་པ་པོ་བཞག་གི་ཡོད་རེད་བ། བཞག་ཡིན་དུས་སེམས་ནང་བཞིན་གྱི་བྱེད་པ་པོ་ཅིག་ཡང་ལོགས་སུ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེས་ན་སེམས་ལས་གཞན་པའི་བྱེད་པ་པོ། བྱས་ཙང་ཁམས་གསུམ་ནས་སེམས་ཙམ་མོ་གསུང་ཡ་དང་། མདོ་ལང་ཀར་གཤེགས་པའི་ནང་སེམས་ཙམ་དུ་ནི་ངས་བཤད་དོ་ཞེས་པའི་ཙམ་སྒྲ་འདི་གིས་ག་རེ་བཤད་ཀྱི་ཡོད་ལབ་ན་སེམས་ལས་གཞན་པའི་བྱེད་པ་པོ་བཀག་གི་ཡོད་རེད། སེམས་ལས་གཞན་པའི་བྱེད་པ་པོ་སྤྱི་གཙོ་བོ་དང་དབང་ཕྱུག་ལ་སོགས་པ་བཀག་གི་ཡོད་རེད་ཟེར་བ། དེས་ན་སེམས་ལས་གཞན་པའི་བྱེད་པ་པོ་ལྡོག་གི་ཟེར་དུས་ག་ལ་སེམས་ཙམ་ཞེས་པའི་ཙམ་སྒྲ་འདི་གིས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་སེམས་ཙམ་ཞེས་པའི་ཙམ་སྒྲ་འདི་ག་རེ་བཀག་གི་ཡོད་ལ་ག་རེ་ལྡོག་གི་ཡོད་ལབ་ན་སེམས་ལས་གཞན་པའི་གི་ཆོས་གཞན་པ་ཅིག་རེད་བ། ཆོས་གཞན་པ་ཅིག་དབང་ཕྱུག་དང་། དེ་ནས་སྤྱི་གཙོ་བོ་ཟེར་ཡ་ཅིག་ཁོ་རང་ཚོ་སྒྲོ་བཏགས་ཤིང་སྤྱི་གཙོ་བོ་བཏགས་ཤིང་སྦྱོར་བ། འོ་ད་དེ་ཚོ་བྱེད་པ་པོ་ཡིན་པ་བཀག་ཡོད་རེད་མ་གཏོགས་ཕྱི་རོལ་དོན་བཀག་ཡོད་མ་རེད་ཟེར་དུས་ལྡོག་གི་གཟུགས་ནི་བཀག་པ་མ་ཡིན་ནོ། གཟུགས་ནི་བཀག་པ་མ་ཡིན་ནོ་གསུངས་དུས་ག་རེ། གཟུགས་བཀག་པ་མ་ཡིན་ནོ་ཟེར་ན་ཕྱི་རོལ་དོན་དུ་གྲུབ་པ་བཀག་ཡོད་མ་རེད། ཕྱི་རོལ་དོན་དུ་གྱུར་པ་གྲུབ་ཀྱི་ཡོད་རེད། རེད་བ། ཕྱི་རོལ་དོན་དུ་གྱུར་པ་གྲུབ་ཀྱི་ཡོད་རེད། ལྡོག་གི་གཟུགས་ནི་བཀག་པ་མ་ཡིན་ནོ། འོ་ད་འདི་རེད། ད་དེའི་གཞུག་གུ་དེ་ལ་ཡང་ད་འཇིག་རྟེན་པ་ལ་འཇིག་རྟེན་པ་ཡ་གི་གནས་ཚུལ་དེ་ལ་ཡང་གྲགས་ཚོད་དེ་ལ་ཡང་ག་རེ་ཡོད་རེད། དེ་ནས་འཇིག་རྟེན་པ་ལ་གྲགས་ཚོད་ལ་ཡོད་བསྡད་པ་དེ་ཡང་ཅིག་གི་རྣལ་འབྱོར་པའི་ངོ་ལ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར། ད་དེ་ཕར་དབྱེ་བ་ཕྱེ་ནས་གསུངས་བཞག་པ་དེ་རེད་ཤག་འཇིག་རྟེན་པ་ཡི་དེ་ཉིད་ལ་གནས་ལ། ཕུང་པོ་འཇིག་རྟེན་གྲགས་དེར་ལྔ་ཆར་ཡོད། དེ་ཉིད་ཡེ་ཤེས་འཆར་བར་འདོད་པས་ན། རྣལ་འབྱོར་པ་ལ་དེ་ལྔ་འབྱུང་མི་འགྱུར་ཟེར་གྱི་འདུག་འོ་ད་དེ་ག་རེ་གསུངས་འདུག་ཟེར་ན་འཇིག་རྟེན་པའི་ངོ་ལ་གྲགས་ཚོད་ལ་གྲགས་ཚོད་ལ་གནས་པའི་གི་ད་ཕུང་པོ་ལྔ་བཞག་ཡོད་རེད་བ། འཇིག་རྟེན་པའི་གྲགས་ཚོད་ལ་ཡང་འཇིག་རྟེན་པའི་གི་ངོ་ཟེར་བ་རེད། ད་འཇིག་རྟེན་པའི་ངོ་ལ་ཡང་གྲགས་ཚོད་ལ་ཡང་ག་རེ་ཕུང་པོ་ལྔ་ལྔ་ཀ་ཡོད་པ་རེད་བ། གཟུགས་ཀྱི་ཕུང་པོ་ད་གཟུགས་ཀྱི་ཕུང་པོ་ནས་ཅིག་གི་རྣམ་ཤེས་ཀྱི་ཕུང་པོ་བར་ལ་ཡང་ཕུང་པོ་ལྔ་ཀ་ཡོད་པ་ཅིག་རེད། ད་ཕུང་པོ་ལྔ་པོ་དེ་ཨ་ནི་ཇི་ལྟ་བ་བཞིན་དུ་ཅིག་གི་གནས་ལུགས་མངོན་སུམ་དུ་མཐོང་ཐུབ་མཁན་གྱི་ཡེ་ཤེས་འཆར་བ་དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན་ལབ་དུས་ག་ལ་འཇིག་རྟེན་ལ་གྲགས་པའི་གི་གྲགས་ཚོད་དུ་ཡོད་བསྡད་ཡག་གི་ཕུང་པོ་ལྔ་པོ་དེ་ད་དཔྱད་གཞི་འདྲ་པོ་རེད། རེད་བ། དཔྱད་གཞི་འདྲ་པོ་ཡིན་དུས་ཀུན་རྫོབ་ཀྱི་ཆོས་ཅིག་རེད་བ། ད་ཀུན་རྫོབ་ཀྱི་ཆོས་དེ་གི་གནས་སྟངས་ཇི་མ་ཇི་བཞིན་གཟིགས་བསྡད་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་རྣལ་འབྱོར་པ་དེའི་ངོ་ལ་ཡང་ཨ་ནི་དེ་ཕུང་པོ་ལྔ་པོ་དེ་ཨ་ནི་དེའི་ངོ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་གྱི་རེད་བ། རེད་བ། ད་འཕགས་པའི་མཉམ་གཞག་ཡེ་ཤེས་ལབ་དུས་ག་ལ་སྟོང་ཉིད་མངོན་སུམ་དུ་བློ་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྐབས་ཤིག་ཆགས་བསྡད་ཡོད་རེད། དེ་འདྲ་བའི་མཉམ་གཞག་དེའི་ངོ་ལ་ཡང་ད་ཅིག་གི་ཀུན་རྫོབ་ཀྱི་ཆོས་དེ་སྣང་གི་ཡོད་མ་རེད། ད་སྟོང་ཉིད་ཁོ་ན་དང་རེད་བ། སྟོང་པ་ཉིད་རྟོགས་པའི་བློ་དེ་དང་སྟོང་ཉིད་གཉིས་དེ་ངོ་བོ་གཅིག་ཏུ་སྣང་བའི་གི་གནས་སྐབས་ཅིག་ཡིན་ཙང་ཀུན་རྫོབ་ཀྱི་ཆོས་སྣང་བ་མེད་པ་བྱས། བདེན་པར་གྲུབ་པའི་སྣང་བ་མེད་པ་བྱས། ཡུལ་དང་ཡུལ་ཅན་རྒྱང་ཆད་དུ་སྣང་བའི་སྣང་བ་མེད་ཟེར་ན་གཉིས་སྣང་ནུབ་པ་ཟེར་གི་འདུག་བ། དེ་ཚོ་དང་དེ་ཚོའི་གཉིས་སྣང་དེ་མེད་པ་ཡིན་ཙང་ཡུལ་སྟོང་པ་ཉིད་ཁོ་ན་ལ་རྣམ་པར་ཤར་བའི་སྐབས་ཡིན་ཙང་གཉིས་སྣང་ནུབ་པ་ཟེར་གི་འདུག་བ། དེ་ཡིན་དུས་ག་ལ་འཇིག་རྟེན་གྱི་གྲགས་ཚོད་ངོ་ལ་ཡང་འཇིག་རྟེན་པའི་ངོའམ་འཇིག་རྟེན་གྱི་གནས་ཚུལ་ལ་ཕུང་པོ་ལྔ་ཀ་ཅིག་བཞག་གི་ཡོད་རེད། རེད་བ། མ་བརྟགས་མ་དཔྱད་པའི་ཚེ་ད་འཇིག་རྟེན་གྱི་གྲགས་པའི་ངོ་ལ་ཡང་ད་འཇིག་རྟེན་པའི་ངོ་ལ་ཡང་འཇིག་རྟེན་པའི་གྲགས་ཚོད་ཀྱི་ངོ་ལ་ཡང་གཟུགས་ནས་རྣམ་ཤེས་ཕུང་པོ་ལྔ་ཀ་ཡོད་ན་ཡང་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བའི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡང་ཨ་ནི་ཕུང་པོ་ལྔ་ཀ་ཡོད་རེད་ཟེར་ན་ཡོད་མ་རེད། དེའི་ངོ་ལ་ཡོད་མ་རེད། དེའི་ངོ་ལ་མེད་དེ་དེའི་ངོ་ལ་མི་འབྱུང་སྟེ་འབྱུང་མི་འགྱུར་ཟེར་རོ། རྣལ་འབྱོར་པ་ཡི་དེ་ལྔ་འབྱུང་མི་འགྱུར་ཟེར་དུས་དེའི་ངོ་ལ་ཅིག་གི་ཕུང་པོ་ལྔ་ཡི་རྣམ་པ་དེ་ཤར་གྱི་མ་རེད། མ་ཤར་ཏེ་ཕུང་པོ་ལྔ་པོ་དེ་གི་གནས་ལུགས་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྐབས་ཀྱི་ད་ཅིག་གི་གནས་སྐབས་ཆགས་བསྡད་དུས་ག་ལ་ཀུན་རྫོབ་ཀྱི་ཆོས་རྦད་དེ་སྣང་གི་ཡོད་མ་རེད་བ། ད་ཀུན་རྫོབ་ཀྱི་ཆོས་སྣང་བ་དེ་རྗེས་ཐོབ་ཀྱི་སྐབས་ལ་སྣང་གི་ཡོད་རེད་བ། འོ་དེ་རེད། འོ་ད་དེ་འདྲ་ཅིག་ཡིན་ས་རེད་རོ། རྣལ་འབྱོར་པ་ལ་དེ་ལྔ་འབྱུང་མི་འགྱུར། ད་དེ་ནས་དེའི་གཞུག་གུ་ལ་ག་རེ་གསུངས་འདུག་ཟེར་ན། གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག་སེམས་ཡོད་ཡིན་ན་གཟུགས་མེད་མ་འཛིན་ཅིག་ད་དེ་ཡིན་དུས་ཐ་མ་མདོར་བསྡུས་ནས་བཤད་ཡོང་དུས་ག་ལ་མདོར་བསྡུས་ནས་བཤད་ཡོང་དུས་སེམས་དང་གཟུགས་གཉིས་པོ་དེ་ད་ཅིག་གི་ཡུལ་སྟེང་ནས་མ་གྲུབ་ན་མ་གྲུབ་པ་གཅིག་པ། ཡོད་ན་ཡོད་མཉམ་གཅིག་པ་རེད་ཟེར་བ། གཟུགས་ཡོད་ན་སེམས་ཡོད་ན་གཟུགས་ཡོད་དགོས་ཀྱི་རེད་ཟེར་བ། གཟུགས་རང་བཞིན་གྱིས་ད་གཟུགས་ཡོད་ན་ག་རེ་ཟེར་སེམས་ཡོད་ན་གཟུགས་ཡོད་དགོས་ཀྱི་རེད། འོ་དེ་ནས་སེམས་མེད་ན་གཟུགས་མེད་དགོས་ཀྱི་རེད། དེ་ཡིན་དུས་ག་ལ་ད་ད་ལྟ་དེ་སེམས་ཙམ་པ་གིས་སེམས་བདེན་པར་གྲུབ་པ་ཅིག་བཞག་ཕྱི་རོལ་གྱི་དོན་དངོས་པོ་དེ་གྲུབ་ཀྱི་མ་རེད་ལབ་ཡོང་དུས་ག་ལ་ཕྱི་དོན་བཀག་གི་ཡོད་རེད་བ། དེ་བཀག་ཡོང་དུས་དེ་འགྲིག་གི་མ་རེད། སེམས་རྣམ་ཤེས་དེ་ཡོད་པ་ཡིན་ན་ཕྱི་རོལ་གྱི་དོན་གྲུབ་དགོས་ཀྱི་རེད། ཕྱི་རོལ་གྱི་དངོས་པོ་དེ་ཡོད་དགོས་ཀྱི་རེད། ནང་རྣམ་ཤེས་ལས་རྒྱང་ཆད་དུ་ཡོད་བསྡད་ཡག་གི་དངོས་པོ་དེ་ཡོད་དགོས་ཀྱི་རེད། རེད་བ། གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག་ཟེར་དུས་ག་ལ། ད་ཕྱི་རོལ་གྱི་དངོས་པོ་གྲུབ་ཀྱི་མ་རེད་ལབ་ཡོང་དུས་ག་ལ་སེམས་ཡོད་རེད་ཟེར་ལབ་པས་ན་དེ། ཡོད་ཡང་ཡོད་མ་རེད། འཛིན་རྒྱུ་ཡོད་མ་རེད་ཟེར་བ། རེད་བ། སེམས་ཡོད་ཡོད་ན་གཟུགས་མེད་མ་འཛིན་ཅིག་ཟེར་དུས་ལ། སེམས་ཡོད་རེད་ལབ་ཡོང་དུས་ག་ལ་གཟུགས་ཡོད་པ་དེ་ཤེས་དགོས་རེད། དེ་ཡིན་དུས་ག་ལ་སེམས་དང་གཟུགས་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་ན་མ་གྲུབ་པ་གཅིག་པ། ཡོད་ན་ཡོད་མཉམ་གཅིག་པ། རང་བཞིན་གྱིས་གྲུབ་མེད་ལབ་པས་ན་རང་བཞིན་གྱིས་མ་གྲུབ་པ་གཅིག་པ་ཁས་ལེན་དགོས་རེད། ཡོད་པ་ཁས་ལེན་ན་གཉིས་ཀ་ལ་ཡོད་པ་མཉམ་དུ་ཁས་ལེན་དགོས། གཅིག་པ་ཁས་ལེན་དགོས་རེད། དེ་ཡིན་དུས་གཅིག་ཡོད་ལ་གཅིག་མེད་པ་ཁས་ལེན་པས་ན་འགལ་འདུ་རེད། ད་སེམས་ཙམ་པ་གིས་རྣམ་ཤེས་བདེན་པར་གྲུབ་པ་ཡོད་ལ། རེད་བ། ཕྱི་རོལ་གྱི་དོན་གྲུབ་ཀྱི་མ་རེད་ལབ་ཡོང་དུས་དེ་བཀག་གི་ཡོད་རེད་བ། རྣམ་ཤེས་བདེན་པར་གྲུབ་པ་ཡོད། ཕྱི་རོལ་གྱི་དོན་མ་གྲུབ་ལབ་ཡོང་དུས་དེ་ཕྱི་རོལ་གྱི་དོན་ག་ས་རྣམ་ཤེས་བདེན་པར་གྲུབ་པ་ཅིག་ཁས་ལེན། ཕྱི་རོལ་གྱི་དོན་མ་གྲུབ་པ་རེད་ཟེར་ལབ་དུས་དེ་བཀག་གི་ཡོད་རེད་བ། འོ་ད་སེམས་ཅིག་ཡང་ཡོད་ལབ་ཀྱི་ཡོད་རེད་བ། སེམས་ཡོད་ན་ཕྱི་རོལ་གྱི་དངོས་པོ་དེ་ཡོད་དགོས་ཀྱི་རེད། སེམས་དེ་མེད་ན་ཕྱི་རོལ་གྱི་དངོས་པོ་མེད་དགོས་ཀྱི་རེད། ཕྱི་རོལ་གྱི་སེམས་ཡོད་ན་ནང་གི་རྣམ་ཤེས་དེ་ཡང་ཡོད་དགོས་རེད། ད་ཁོ་ཚོ་དེ་རེད་ཟེར་བ། ག་རེ་ཟེར་བ་ད། སེམས་དང་གཟུགས་གཉིས་པོ་དེ། སེམས་དང་གཟུགས་གཉིས་པོ་དེ་ད་ཅིག་གི། གཉིས་ཀ་ལོ་རང་བཞིན་གྱིས་མ་གྲུབ་ན་མ་གྲུབ་པ་གཅིག་མཚུངས་ཁས་ལེན། ཡོད་ན་ཡོད་མཉམ་གཅིག་མཚུངས་ཁས་ལེན་དགོས་རེད་གསུང་ཡ་དེ་རེད་ཤག་ད་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཡ་ག་འདྲས་གསུངས་པ་ལབ་ན་གཟུགས་དང་སེམས་གཉིས་པོ་དེ། ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་གཅིག་མཚུངས་གསུངས་ཡོད་རེད་ཟེར་ཅིག་ད་དེའི་འོག་དེ་ལ། དེ་དག་ཤེས་རབ་ཚུལ་མདོར་སངས་རྒྱས་ཀྱིས། མཚུངས་པར་སྤངས་ཤིང་མངོན་པའི་ཆོས་ལས་གསུངས་ས། ད་དེ་རེད་བ། རྩ་བ་དེ་གཤམ་དེ་ད་དེ་ཡིན་ས་རེད་བ། རྩ་བ་དེ། རེད་ཤག་ད་དེ་ཡིན་དུས་དེ་འདྲ་ཡིན་ཙང་ད་མགོན་པོ་ཟླ་བ་གྲགས་པ་གི་རྩ་བ་དེ་འདི་རེད་བ། གཟུགས་མེད་ན་སེམས་མ་འཛིན་ཟེར། གཟུགས་མེད་ན་སེམས་ཡོད་མ་རེད། རེད་བ། གཟུགས་མེད་པ་བྱས་སེམས་ཡོད་རེད་ལབ་ན་འགྲིག་གི་མི་འདུག་ཨ་ནི་སེམས་ཡོད་རེད་གཟུགས་ཡོད་མ་རེད་ལབ་ན་འགྲིག་གི་མི་འདུག་ཁོ་གཉིས་ཡོད་ན་ཡོད་མཉམ་ཡོད་པ་འཛིན་དགོས་ཡ་དང་མེད་ན་མེད་མཉམ་ཡོད་པ་འཛིན་དགོས་ཡ་གཅིག་པ་བྱེད་དགོས་རེད། ད་ཁྱེད་རང་གིས་སེམས་ཡོད་རེད་ཕྱི་རོལ་གྱི་དོན་མི་འདུག་ལབ་ན་དེ་ཡང་འགྲིག་གི་ཡོད་མ་རེད། རེད་བ། འོ་དེ་རེད། དེ་འདྲ་མེད་པ་བྱས་སེམས་དང་གཟུགས་གཉིས་པོ་གཉིས་ཀ་ལོ་རང་བཞིན་གྱིས་མ་གྲུབ་ན་མ་གྲུབ་པ་གཅིག་མཚུངས་ཁས་ལེན་དགོས་ཡ། རེད་བ། ཡོད་ན་ཡོད་མཉམ་གཅིག་མཚུངས་ཁས་ལེན་དགོས་ཡ། དེ་ནས་ཕྱི་རོལ་གྱི་དོན་མ་གྲུབ་ན་ཕྱི་རོལ་གྱི་དོན་མ་གྲུབ་ན་རྣམ་ཤེས་ཡང་མ་གྲུབ་པ་ཁས་ལེན་དགོས་ཡ་ཅིག་རེད་མ་གཏོགས་ཁོ་གཉིས་གཅིག་དབྱེ་བ་ཕྱེ་ནས་གཅིག་ཡོད་པ་ཁས་ལེན་གཅིག་མེད་པ་ཁས་ལེན་ན་དེ་འགལ་བ་རེད། དེ་འདྲས་འཛིན་རྒྱུ་ཡོད་མ་རེད་ད་གསུང་ཡ་ཅིག་དེ་འཛིན་རྒྱུ་མེད་པ་དེ་བཅོམ་ལྡན་འདས་མདོའི་ནང་ལ་གསུངས་ཡོད་རེད། བཅོམ་ལྡན་འདས་མདོའི་ག་རེ་གསུངས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་ནང་ལོགས་ལ་གཟུགས་དང་སེམས་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་གསུངས་ཡོད་རེད། དེ་དོ། དེ་དག་ཤེས་རབ་ཚུལ་མདོར་ཟེར། ད་ཤེས་རབ་ཚུལ་མདོར་ཟེར་དུས་ག་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་ནང་ལོགས་ལ་སངས་རྒྱས་ཀྱིས་ག་རེ་གསུངས་ན་ཟེར་ན་མཚུངས་པར་ཟེར་དུས་ག་གཟུགས་དང་སེམས་མཚུངས་པ། རེད་བ། གཟུགས་དང་སེམས་མཚུངས་པ་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་གསུངས་ཡོད་རེད། རེད་བ། དེ་ཁས་ལེན་དགོས་ཀྱི་རེད་ད། བཅོམ་ལྡན་འདས་མདོའི་ནང་ལོགས་ལ་ཡང་གཟུགས་དང་སེམས་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་གཅིག་གསུངས་ཡོད་རེད། དེ་ཁས་ལེན་དགོས་ཀྱི་ཡོད་རེད། དེ་གཅིག་བྱས། དེ་ནས་མངོན་པའི་ཆོས་ནང་ལོགས་ལ་ཡང་། མངོན་པའི་ཆོས་ལབ་དུས་ད་སློབ་དཔོན་དབྱིག་གཉེན་གྱི་མངོན་པ་གི་ཆོས་ཡིན་ན་མངོན་པ་མཛོད། དེའི་ནང་ལོགས་ལ་ཡང་དེ་ནས་གཟུགས་དང་སེམས་ཟེར་ཡ་དེ་སྤྱིའི་མཚན་ཉིད་དང་རང་གི་མཚན་ཉིད་ཟེར་དབྱེ་བ་ཕྱེ་ནས་གསུངས་ཡོད་རེད། རེད་བ། རང་གི་མཚན་ཉིད་ཟེར་དུས་ག་ལ་རྣམ་ཤེས་ཀྱི་མཚན་ཉིད་དང་། རེད་བ། གཟུགས་ཀྱི་མཚན་ཉིད་དང་དེ་ཚོ་ཁ་ཁ་བྱས་ནས་གསུངས། དེ་ནས་སྤྱི་ཡི་མཚན་ཉིད་ལབ་དུས་དེ་ཚོ་མི་རྟག་པ་ཡིན་པ། སྡུག་བསྔལ་བ་ཡིན་པ། ལྟུང་བ་ཡིན་པ། བདག་མེད་པ་དེ་འདྲའི་དབྱེ་བ་ཕྱེ་ནས་གསུངས་ཡོད་རེད། འོ། ད་འདི་ཚོ་གང་ག་ལོ་སྤྱི་ཡི་མཚན་ཉིད་ལ་ཡང་གཅིག་པ་གསུངས་ཡོད་རེད་ཟེར་བ། གཟུགས་དང་སེམས་གཉིས་ཀ་ལོ། འོ། གཟུགས་དང་སེམས་གཉིས་པོ་དེ་རང་གི་མཚན་ཉིད་ཆ་ནས་ཁ་ཁ་ཅིག་གསུངས་ཡོད་རེད། ཡིན་ནའི་སྤྱིའི་མཚན་ཉིད་ལ་མཚུངས་པ་གསུངས་ཡོད་རེད། རེད་བ། དེ་དག་ཐམས་ཅད་མི་རྟག་པ། སྡུག་བསྔལ་བ། ལྟུང་བ། བདག་མེད། རེད་བ། ད་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཆ་བཞག་པ་ཡིན་ན། བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་ནང་ལོགས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་འདུག་བ། འདུ་བྱེད་ཡིན་ཚར་བའི་རྗེས་ལ་མི་རྟག་པ། སྡུག་བསྔལ་བ། བདག་མེད་པ། ད་དེ་འཁོར་བའི་གི་སེམས་ཅན་གྱི་འཁོར་བ་གི་སྐབས་ཀྱི་ད་འདུ་བྱེད་ཀྱི་ཆོས་གང་ཡིན་པ་དེ་གསུང་གི་རེད་བ། དེ་གསུང་གི་རེད་བ། དེ་ཡིན་དུས་མངོན་པའི་ཆོས་ནང་ལོགས་ལ་ཡང་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་བྱས་ནས། སྤྱིའི་མཚན་ཉིད་ཟེར་དུས་ག་ལ་དཔེ་གང་ག་ལ་ཁྱབ་པའི་གི་ཡང་རྣམ་གཞག་ཅིག་གསུངས་ཡོད་རེད། རེད་བ། མཉམ་གཞག་གཟུགས་ལ་ཡང་ཁ་ཁ་ཞིག་གསུངས། རྣམ་ཤེས་ལ་ཁ་ཁ་ཞིག་གསུངས་མི་འདུག་ད་མངོན་པའི་ཆོས་ནང་ལོགས་ལ་སྤྱིའི་མཚན་ཉིད་དེ་ལ་གཅིག་མཚུངས་གསུངས་བཞག་ད་དེ་ཁས་ལེན་དགོས་རེད་གསུང་གི་རེད་བ། དེ་ཡིན་དུས་ད་མངོན་པའི་ཆོས་ཟེར་དུས་སློབ་དཔོན་དབྱིག་གཉེན་གྱི་ཆོས་བཞག་པ་ཡིན་ན་ད་ང་ཚོ་ཁ་སང་ཡ་གི་དེ་སློབ་དཔོན་ཟླ་བ་གྲགས་པ་གི་སྐུ་ཡི་རྣམ་ཐར་བཤད་པའི་སྐབས་ལ་ཡང་སློབ་དཔོན་ཟླ་བ་གྲགས་པ་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་བྱས་ནས་ཞབས་རྡུལ་སྤྱི་བོར་བླངས་ནས་མདོ་སྔགས་ཡོངས་སུ་རྫོགས་པ་གསན་པ་རེད་ཟེར་ཡ་དེ་ཏོག་ཙམ་ཅིག་ཡང་ལོ་རྒྱུས་ཀྱི་ཆ་ནས་མཐུན་གྱི་མི་འདུག་སློབ་དཔོན་དབྱིག་གཉེན་གྱི་རྗེས་ལ་ཕེབས་རྒྱུ་ཅིག་རེད་འདུག་ད་ལྟ་མངོན་པའི་ཆོས་ལ་གསུངས་ཟེར་དུས་མངོན་པའི་ཆོས་ཟེར་དུས་སློབ་དཔོན་དབྱིག་གཉེན་གྱི་གཞུང་དེ་ཁུངས་དྲངས་པ་ཡིན་ན་སློབ་དཔོན་དབྱིག་གཉེན་རྗེས་ལ་ཕེབས་པ་ཅིག་དགོས་ཀྱི་རེད། སློབ་དཔོན་ཟླ་བ་གྲགས་པ། དེ་ཡིན་དུས་སློབ་དཔོན་དབྱིག་གཉེན་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཐོགས་མེད་དེ་ཚོ་ད་ཀླུ་སྒྲུབ་ཀྱི་རྗེས་ལ་ལོ་500འི་རྗེས་ལ་ཕེབས་རྒྱུ་རེད་བ། རེད་བ། དེ་ཡིན་དུས་ག་ལ་ད་དེ་ཚོ་སློབ་དཔོན་ག་རེ་ཟེར་བ། ད་སློབ་དཔོན་ངས་ག་རེ་ཞུས་དེ་ལབ་ན། སློབ་དཔོན་ཟླ་བ་གྲགས་པ་རྗེ་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་ཡ་སོ་རེད། སློབ་དཔོན་ལེགས་ལྡན་འབྱེད་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་ཡ་སོ་རེད། ད་དེ་ཚོ་ལོ་རྒྱུས་ལ་ཞིབ་ཚགས་པོ་བྱས་པ་ཡིན་ན་དཔེ་དེ་ཏོག་ཙམ་ལོ་རྒྱུས་དང་ཏོག་ཙམ་འགལ་གྱི་འདུག་རོ། ནམ་རྒྱུན་ཡིན། ནམ་རྒྱུན་གཞི་བཞག་བྱས་པའི་ནམ་རྒྱུན་ང་ཚོ་ཁ་རྒྱུན་འདྲ་བོ་ཟེར་ནས་གཞི་བཞག་བྱས་པས་ན། སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་དེ་སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་ད་དེ་ཚོ་ཁས་ལེན་དུ་ཡོད་རོ། ད་སློབ་དཔོན་ཨཱརྱ་དེ་བ་ད་བཤད་མ་དགོས་པ་རེད་ཤག་རེད་བ། ཨཱརྱ་དེ་བ་ད་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་པ་དེ་བཤད་མ་དགོས་པ་བྱས། ད་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དང་ལེགས་ལྡན་འབྱེད་ཟེར་ཡ་དེ་ཡིན་མིན་དེ་ལྟ་རྒྱུ་མང་པོ་འདུག་རེད་བ། ལོ་རྒྱུས་ཆ་ནས། ཡིན་པ་དེ་སློབ་དཔོན་ཀླུ་སྒྲུབ་ཁོ་རང་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་ཁོ་རང་གིས་མཛད་པའི་དབུ་མ་རིན་ཆེན་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་དབུ་མ་ཚིག་གསལ་ཞུ་ཡ་ཅིག་ཚིག་གསལ་གྱི་གཤམ་དེ་ལ་ཡང་བལྟས་པས་ན་སློབ་དཔོན་ཀླུ་སྒྲུབ་རྦད་དེ་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཕེབས་པའི་ཚུལ་སོགས་གསུངས་འདུག་བ། དེ་ཁོ་རང་རང་གིས་གསུངས་པའི་གི་དབུ་མ་ཚིག་གསལ་རེད་དོ། འདིའི་གཤམ་ལ་བྱས་པས་ན་དངོས་སློབ་མ་ཡིན་པ་གསུངས་འདུག་བ། དེ་ཡིན་དུས་ད་ད་ལྟ་སློབ་དཔོན་དབྱིག་གཉེན་གྱི་ལུང་དྲངས་ཡོང་དུས་ག་ལ་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱི་རྗེས་ལ་ཕེབས་པ་ཅིག་བཞག་དགོས་འདུག་དེ་ཡིན་དུས་ད་སློབ་དཔོན་ཀླུ་སྒྲུབ་ག་ས་ཐོགས་མེད་དང་དབྱིག་གཉེན་གྱིས་ཀླུ་སྒྲུབ་མཇལ་བའི་ལོ་རྒྱུས་མི་འདུག་དེ་ཡིན་དུས་ད་དེ་ཚོ་ལོ་རྒྱུས་ལ་ཞིབ་ཚགས་པོ་བྱེད་དགོས་ཡ་ཆེ། དེ་ཡིན་དུས་ད་ལྟ་དེ་ངས་ག་རེ་བཤད་དུ་མཚུངས་པར་མངོན་པའི་ཆོས་ལས་གསུངས་ཟེར། མངོན་པའི་ཆོས་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད། མངོན་པ་མཛོད་ནང་ལོགས་ལ་ཡ། ད་ལྟ་དེ་དྲན་པ་ཉེར་བཞག་བཞི་ཟེར་ཅིག་བཤད་ཡོང་དུས་ག་ལ་ད་ནི་རང་སྤྱིའི་མཚན་ཉིད་གཉིས་བཤད་ཡོང་གི་རེད་བ། དྲན་པ་ཉེར་བཞག་བཞི་བཤད་ཡོང་གི་ད་ཐེག་དམན་གྱི་ད་གཞུང་རེད་བ། ད་ཐེག་དམན་གྱི་གཞུང་ཟེར་ནས་ད་ཐེག་དམན་གཞུང་ལ་ལབ་རྒྱུ་མ་རེད། བྱེ་བྲག་སྨྲ་བའི་གཞུང་། ཁ་ཆེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་གསུངས་བཞག་རྒྱུ་གི་ད་བྱེ་བྲག་སྨྲ་བའི་གཞུང་མངོན་པ་མཛོད་དེ་རེད། མངོན་པ་མཛོད་ནང་ལོགས་ལ་ད་ཅིག་གི་བྱང་ཕྱོགས་སོ་བདུན་སྐད་ཆ་བཤད་ཡོང་དུས་ག་ལ་དྲན་པ་ཉེར་བཞག་བཞི་བཤད་ཡོང་དུས། དྲན་པ་ཉེར་བཞག་བཞི་ག་ལ་ཡ་རང་སྤྱིའི་མཚན་ཉིད། རང་གི་མཚན་ཉིད་ཅིག་བཤད། སྤྱིའི་མཚན་ཉིད་བཤད་ཡོང་དུས་ག་ལ་སྤྱིའི་མཚན་ཉིད་ཟེར་དུས་ག་ལ་གང་ག་ལོ་ད་ཅིག་གི་ཕུང་པོ་ལྔ་པ་ལོ་རེད་བ། ཕུང་པོ་ལྔ་ག་ལོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་གཅིག་མཚུངས་ཡིན་པ་ཅིག་གསུངས་ཡོང་གི་འདུག་བ། འོ་ད་དེ་འདྲས་གསུངས་ཡོད་རེད། དེ་འདྲས་ཡིན་ཙང་ད་ལྟ་དེ་གཟུགས་དང་སེམས་གཉིས་པོ་དེ་རེད་བ། གཟུགས་དང་སེམས་གཉིས་པོ་དེ་ད་ཅིག་གི་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཅིག་ཁས་ལེན་དགོས་ཀྱི་རེད། སངས་རྒྱས་ཀྱི་གསུང་ཤེས་རབ་སྙིང་པོ། སངས་རྒྱས་ཀྱི་གསུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་ནང་ལོགས་ལ་མེད་མཉམ་དུ་གསུངས་ཡོད། རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་གསུངས་ཡོད་རེད། དེ་ཁས་ལེན་དགོས་ཀྱི་རེད། འོ་དེ་ནས་སློབ་དཔོན་དབྱིག་གཉེན་གྱིས་མངོན་པའི་གཞུང་ནང་ལོགས་བཤད་པའི་ད་མངོན་པའི་གཞུང་མངོན་པ་མཛོད་ནང་ལོགས་བཤད་པས་ན་སྤྱིའི་མཚན་ཉིད་བཤད་པའི་སྐབས་ལ་གཟུགས་དང་སེམས་གཉིས་པོ་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་གཅིག་མཚུངས་གསུངས་ཡོད་རེད། རེད་བ། གཅིག་ལ་མ་ཡིན། གཅིག་ལ་ཡིན་པའི་བཟོ་རེད། གཅིག་ལ་མ་ཡིན་པའི་བཟོ་རེད་གསུངས་ཡོད་མ་རེད། གཅིག་མཚུངས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཡོད་ཉན་དེ་འདྲའི་ཅིག་གི་གཟུགས་ག་རེ་ཟ། གཟུགས་དེ་ག་རེ་ཟ། ད་སེམས་ཡོད་པ་བྱས་གཟུགས་ཡོད་མ་ལབ་ན་འགྲིག་གི་མ་རེད། ད་ཁྱེད་རང་གི་སེམས་ཡོད་རེད། སེམས་ཀྱི་ནང་རྣམ་ཤེས་དེ་གྲུབ་པ་རེད། ཕྱི་རོལ་གྱི་ཆོས་གྲུབ་ཀྱི་མ་རེད་ཟེར་ཡ་དེ་ནོར་བ་རེད། ནང་རྣམ་ཤེས་གྲུབ་ཀྱི་ཡོད་ན་ཕྱི་རོལ་གྱི་ཆོས་གྲུབ་པ་ཁས་ལེན་དགོས་ཀྱི་རེད། ནང་རྣམ་ཤེས་མེད་པ་ཡིན་ན་ཕྱི་རོལ་ཆོས་ཡོད་མ་རེད། རེད་བ། ནང་རྣམ་ཤེས་ཡོད་ན་ཕྱི་རོལ་གྱི་ཆོས་ཡོད་པ་ཁས་ལེན་དགོས་ཀྱི་རེད་ཟེར་གྱི། ད་མཐའ་སྡོམ་སེམས་ཙམ་པ་ལ་ཡང་དེ་གསུང་གི་ཡོད་རེད་བ། ཕྱི་རོལ་གྱི་ཆོས་ཁས་ལེན་དགོས་ཀྱི་ཡོད་རེད། ནང་རྣམ་ཤེས་འདུག་བ། ནང་རྣམ་ཤེས་ཡོད་པ་ཡིན་ཙང་ཕྱི་རོལ་གྱི་ཆོས་ཡོད་པ་དེ་ཁས་ལེན་དགོས་ཀྱི་རེད་ཟེར་གྱི། ད་སྡོམ་རྒྱག་ན་ཕྱི་དོན་ཁས་ལེན་དགོས་པ་གསུང་ཡ་དེ་རེད་ཤག་ཕྱི་དོན་བཀག་པ་དེ་འགྲིག་གི་མི་འདུག་ཟེར་གྱི། འོ་ཡ། ད་དེ་ག་ས་བཞག་ཤག་ད་དེ་རྩ་བ་དེ་བར་དུ་བཞག་རོགས།